གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་རྒྱ་གར་རྡ་རམ་ས་ལར་བཞུགས་མཁན་བོད་ཀྱི་འབྲས་དཀར་འཁྲབ་སྟོན་པ་རྒན་ཆོས་ལྡན་ལགས་ཡིན། ཁོང་ཡིན་པ་ཡིན་ན་བོད་གཞུང་ཟློས་གར་ནས་ཟློས་དགེ་དང་འབྲས་དཀར་འཁྲབ་སྟོན་པའི་སློབ་སྦྱོང་གནང་ཡོད་པ་རེད། ཁོང་ལོ་རབས་80འི་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འབྲས་དཀར་འཁྲབ་སྟོན་པ་ཡོངས་གྲགས་ཆེ་ཤོས་ཤིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། དེ་རིང་ང་ཚོས་རྒན་ཆོས་ལྡན་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། ཐོག་མར་བཅར་འདྲི་མ་ཞུ་གོང་ལ་ཡང་རྒན་ཆོས་ལྡན་ལགས་ཀྱིས་འཁྲབ་པའི་འབྲས་དཀར་དུམ་བུ་བརྗོད་པ་འདི་མར་གསན་རོགས་གནང་། ཡང་ཅིག་གསན་དང་འདིར་ཚོགས་ཁྲོམ་པ་རྣམས། འབྲས་དཀར་ལྟ་བུའི་ལེགས་བཤད་འདི་ལྟར་ཡོད། སྐད་ཀྱི་སོ་སོ་ལྷ་རྒྱ་ལོ་རོ། ལྷ་རྒྱ་ལོ་ས་ར་གཅིག་གི་སྐུ་ཞབས། ཀླུ་རྒྱ་ལོ་ས་ར་གཅིག་གི་སྐུ་ཞབས། ལ་འབྲས་དཀར་པོ་བསམ་པའི་དོན་གྲུབ་ང་ལོ་གསར་བའི་གི་ལོ་གསར་འདི་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕག་གྲུ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལ་དུས་ཀྱི་འཐབ་རྩོད་ནོར་གླིང་སྐལ་བཟང་ཕོ་བྲང་གི་སྡིངས་ཆེན་སྒང་ལ་ལ་ང་ཚོ་ཁྲ་རུག་རུག་འཛོམས་རྒྱུ་འོས་པའི་གི་རྟེན་འབྲེལ། ལ་ད་ར་གནམ་ལ་བལྟ་བའི་སྐར་མ་བཟང་ང་གཅིག་གི་རྟེན་འབྲེལ་གྱི། ས་ལ་བལྟ་བའི་ཉི་མ་དྲོ་བ་གཅིག་གི་རྟེན་འབྲེལ་གྱི། ལ་ས་ཉི་དྲོད་ལ་མེ་ཏོག་གི་ཆར་བབས། ལ་དུས་ཀྱི་བཟང་པོ་ཚེས་གྲངས་འཛོམས་པ་གཅིག་གི་རྟེན་འབྲེལ་གྱི། ལ་ཧ་ཧ། ལ་འབྲས་དཀར་པོ་བསམ་པའི་དོན་གྲུབ་ཀྱི་ད་ར་ཞོགས་པ་ག་ནས་ཡོང་པ་གསུངས་བྱུང་། ལ་ད་ར་ཞོགས་པ་ཉི་མ་འདི་ཤར་དུས་གནམ་ལ་སྤྲིན་པ་འཁོར་ཏེ་ཆར་བ་སིབ་སིབ་སིབ། ཉི་མ་སྤྲིན་པའི་གི་འོག་ནས་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་ཡིད་བཞིན་ནོར་བུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་བ་མི་ཡི་རྣམ་པར་བྱོན་ཏེ་ཁོང་མཇལ་ཁ་ཞུས་ནས་ཡོང་ཡོད། མི་ལ་ཕན་ཐོགས་གནོད་པ་མེད་པའི་གི་བསླབ་བྱ་ཡང་ཡང་ཞུས་ནས་ཡོང་ཡོད། ཞུས་པའི་དུས་ལ་ལ་ཧ་ཧ། ད་དུང་ག་ནས་ཡོང་བ་གསུངས་བྱུང་། ལ་ཤར་རྡོ་རྗེ་སེམས་དཔའི་སྒོ་རེ་ཕྱེ་ནས་ཡོང་ཡོད། ལྷོ་རིན་ཆེན་འབྱུང་གནས་སྒོ་རེ་ཕྱེ་ནས་ཡོང་ཡོད། ནུབ་སྣང་བ་མཐའ་ཡས་སྒོ་རེ་ཕྱེ་ནས་ཡོང་ཡོད། བྱང་དུ་འོད་གྲུབ་ནས་སྒོ་རེ་ཕྱེ་ནས་ཡོང་ཡོད། སྤོ་རོ་ནང་ཆུང་ཡིན་ཟེར་ལ་གྲོ་སྐས་བརྒྱབ་ནས་ཡོང་ཡོད། ཐང་ག་རྒོད་པོ་ཡིན་ཟེར་ལ་ལྡིང་སྐོར་བརྒྱབ་ནས་ཡོང་ཡོད། སྐྲ་དཀར་ཁྲ་ཆུང་ཡིན་ཟེར་གཤོག་རྩ་བརྒྱབ་ནས་ཡོང་ཡོད། ལུང་པ་རྩྭ་མེད་རྣམས་ལ་རྩྭ་སྣ་ཁྱེར་ནས་ཡོང་ཡོད། ལུང་པ་ཆུ་མེད་རྣམས་ལ་ཆུ་སྣ་ཁྱེར་ནས་ཡོང་ཡོད། སྨད་བུད་མེད་ཚེ་མཉམ་ལ་བུ་དོར་ཁུར་ནས་ཡོང་ཡོད། ཧ་ཧ། ལ་འབྲས་དཀར་པོ་བསམ་པའི་དོན་གྲུབ་ཁྱོད་དང་པོ་ཉལ་བའི་གཉིད་ལམ་ལ་གང་བཏང་བྱུང་གསུངས་བྱུང་། དང་པོ་ཉལ་བའི་གཉིད་ལམ་ལ་གཉིད་ཟིན་མ་གང་ལ་གཉིད་ལམ་གནས་ཁག་18་བྱུང་། གཉིད་ལམ་གཅིག་ལ་བཏང་དུས་ལ་དཀར་གཤོང་ཆ་ངའི་ཁང་པའི་གཉིད་ལམ་བྱུང་། གཉིད་ལམ་གཉིས་ལ་བཏང་དུས་སྐེ་བ་དར་གོན་པའི་གི་གཉིད་ལམ་བྱུང་། གཉིད་ལམ་གསུམ་ལ་བཏང་དུས་འབྲས་དཀར་གྱི་རྩམ་ཁུག་རྩམ་པའི་ཁང་པའི་གི་གཉིད་ལམ་བྱུང་། གཉིད་ལམ་བཞི་ལ་བཏང་དུས་ལ་ཆང་རིགས་ཁང་པའི་གཉིད་ལམ་བྱུང་། གཉིད་ལམ་ལྔ་ལ་བཏང་དུས་ལ་རྒྱུགས་སྤྲོད་པ་གི་ཁང་པའི་གཉིད་ལམ་བྱུང་། གཉིད་ལམ་དྲུག་ལ་བཏང་དུས་ཨོན་ལའིན་ལ་སླེབས་པའི་གི་གཉིད་ལམ་བཏང་བྱུང་། ཨ་རེ་ཁོ་རེ་གཉིད་ལམ་མ་རེད། དངོས་སུ་བས་གསུང་གི་འདུག་ལ་དང་པོ་ཚེས་པ་1་ལ་ཇོ་བོ་མ་བྱན་ཆེན་མོས་ཀྱི་ཁྱེད་རང་ལ་ག་རེ་དགོས་པས། ལ་དང་པོ་ཚེས་པ་1་ལ་ཇོ་བོ་མ་བྱན་ཆེན་མོས་ཀྱི་ང་ལ་བོང་གུའི་ཨམ་ཅོག་གསུམ་བྱས། ཁ་ཟས་སྐྲ་ཁ་དྲུག་སློབ་མ་གང་བྱས། ཤ་ཁུ་ལྔ་གཅིག་བག་ཐུག་གྲོ་རེ་གསུམ་དན་ཏག་སོ་གཅིག་སོ་གཅིག་ས་གཉིས་གསུངས་བྱུང་། ཧ་ཧ། ཡང་དཔོན་པོ་མི་ཚང་ཆེན་པོའི་འབྲས་དཀར་ང་ལ་ཚེས་པ་2་ལ་ག་རེ་དགོས་པས། དཔོན་པོ་མི་ཚང་ཆེན་པོའི་འབྲས་དཀར་ང་ལ་ཚེས་པ་2་ལ། ལུས་རྒྱལ་བའི་དཀྱིལ་འཁོར་འདི་ལ་གོས་ཆེན་གྱི་ཕྱུ་པ་སྨུག་པོ་གཅིག་རྐང་མཎྜལ་འཁོར་གསུམ་འདི་ལ་ལྷམ་སྤུ་མ་ཆ་གཅིག་མགོ་འདི་ལ་བ་ཤ་གཅིག་ཆིག་ཕྱི་ན་སོ་ཆ་ཆ་ཆ་མ་ཏིང་སི་ན་སྔོན་སང་སྐྲ་ཁ་དྲུག་གི་དན་ཏག་སྣང་པོ་ཅན་ནི་གསུངས་བྱུང་། ཧ་ཧ། ཡང་ལོ་གསར་ཚེས་པ་3་ལ་གཉེར་པ་ཆེན་པོའི་ག་རེ་དགོས་པས། ལ་གཉེར་པ་ཆེན་པོའི་འབྲས་དཀར་ང་ལ་ལུག་ཤ་སྟར་ཀ་གཏོར་ཀོག་གཏོར་ཀོག་ལགས་སུ་དྲུག་གསུམ། ལུག་ཤ་སྟར་ཀ་སྨད་ཀོག་སྨད་ཀོག་དྲུག་གསུམ་ཚིག་གཅིག་བག་ཐུག་30་ཐམ་པ་ཚིག་ལུ་ཕག་ཕག་འབྲས་དཀར་དག་ལ་སོ་གཅིག་ཙ་གཉིས་གསུང་གི་ལ། ཧ་ཧ། རྒན་ཆོས་ལྡན་ལགས། ཨ་ནི་ཐོག་མར་འབྲས་དཀར་སྦྱངས་གནང་ཡས་འདི་ཨ་ནི་ག་འདྲས་ཅིག་སྦྱངས་གནང་བ་རེད་པ། ང་ཚོ་སྔས་མ་ཟློས་གར་སླེབས་དུས་ཙམ་པ་ང་ཚོ་ད་ལོ་3་གྱི་ཟློས་དགེ་འོས་སྦྱོང་དེ་དང་ཤོས་ང་ཚོ་རེད། ད་ང་ཚོ་མི་20་རྩ་གྲངས་དེ་ཚོ་ཡོད་རེད། བྱས་ཙང་ང་ཚོ་ཟློས་གར་ང་ཚོ་ད་སློབ་སྦྱོང་ཐོན་འགྲོ་བྱེད་དུས་ཨ་ནི་ང་ཚོ་ལོ་ལ་ཡ་ཡིག་ཚད་བཏང་དགོས་རེད། ཡིག་ཚད་བཏང་དུས་ཙམ་པ་ཨ་ནི་འབྲས་དཀར་གྱི་བཤད་པ་དེ་ཡིག་ཚད་ནང་ལ་ཡོད་རེད། ཡིག་ཚད་ནང་ལ་ཡོད་དུས་ཙམ་པ་ཨ་ནི་ད་ཁོ་འཁྲབ་སྟོན་ནང་ལ་གཞས་སྣ་སྣ་ཁ་10་ཡོད་ན་10་ནས་ཁྱེད་རང་ལྔ་འཁྲབ་དགོས་རེད་ལབ་དགོས་ཀྱི་ཡོད་ན། ད་ལྔ་གི་ནང་ལ་འབྲས་དཀར་གྱི་བཤད་པ་དེ་ཡོད་པ་ཡིན་ན་ནི་འབྲས་དཀར་གྱི་བཤད་པ་དེ་སྐྱོར་དགོས་ཀྱི་ཡོད་རེད། བྱས་ཙང་ད་ངས་ཀྱི་ང་རང་གི་དེ་བཤད་པ་དེ་ང་ཚོ་ལྷ་མོའི་རྒན་ལགས་རྒན་ནོར་བུ་ཚེ་རིང་ལགས་ཀྱི་རྩ་ནས་སྦྱངས་བྱས། སྦྱངས་ནས་ཨ་ནི་ཟློས་གར་དེ་ནས་ཡང་ཤིང་ནགས་དཀྱིལ་ལ་ཡ་ཨ་ནི་ཤིང་ནགས་དེ་ཚོ་མི་ཡིན་པའི་ཁུལ་བྱས་བྱས་སྐད་བརྒྱབ་ནས་སྦྱངས་བྱས། ང་ཟློས་གར་དང་པོ་སླེབས་དུས་ཙམ་པ་ཟློས་གར་ལ་ཡ་འབྲས་དཀར་འཁྲབ་མཁན་ཅིག་འདུག་ཟློས་གར་འཁྲབ་མཁན་ཞིག་འདུག་ཁོ་གཞུག་གུ་ང་ཚོ་སྔ་ཐོན་ང་ཚོ་ལོ་རིམ་གཉིས་སུ་སྒང་ལ་རེད། དེ་འདྲ་ཅིག་སྒང་ལ་ཨ་ནི་ཁོ་རང་ཟློས་གར་རྩ་དགོངས་དགོངས་པ་ཞུས་ནས་འགྲོ་བ་རེད། དགོངས་པ་ཞུས་བྱས་ཕྱིན་བྱས་ཨ་ནི་ཟློས་གར་ཚོགས་མི་དེ་ཚོས་ང་སྦྱང་གི་ཡོད་པ་ཧ་གོ་བྱས། སྦྱང་གི་ཡོད་པ་ཧ་གོ། ད་ཤིང་ནགས་ཀྱི་དེ་འདྲས་ཧ་གོ་བྱས་ཨ་ནི་ང་ད་འབྲས་དཀར་དངོས་གནས་འཁྲབ་མཁན་གཅིག་དེ་དགོངས་པ་ཞུས་ནས་འགྲོ་བ་ཡིན་ཙང་ང་སྦྱང་གི་ཡོད་པ་ཧ་གོ་ཙང་ཨ་ནི་ང་དེ་འདྲས་ཟེར་ད་གཞས་སྣ་དང་དེའི་བར་ལ་ང་ལ་ཡང་འཁྲབ་སྟོན་གྱི་གོ་སྐབས་དེ་འདྲ་ཞིག་ཐོབ་བྱུང་། དེ་འདྲས་བྱས་ནས་ཨ་ནི་ང་རང་གི་ཡང་མི་རྒན་པ་དེ་འདྲས་རྩ་ནས་དམིགས་བསལ་གྱི་དེ་འདྲས་བཤད་པ་དེ་འདྲས་ད་དེ་འདྲས་རྡ་རམ་ས་ནས་མི་རྒན་པ་དེ་འདྲས་རྩ་ནས་སྦྱངས་པ་ཡིན། ཡང་དེ་ས་སྐྱའི་གཞིས་ཆགས་ཀྱི་མི་རྒན་པ་དེ་འདྲས་རྩ་ནས་སྦྱངས་ཡིན། བསྟན་འཛིན་སྒང་གཞིས་ཆགས་དེ་བ་ནས་མི་རྒན་པ་དེ་འདྲས་རྩ་ནས་སྦྱངས་བྱས། ད་ང་རང་གི་ག་ལ་བར་དེ་ཁོ་རང་ལ་ཡང་ཅིག་དེ་འདྲས་བྱེད་ཡས་ལ་ཡང་དབྱིངས་ཞེ་པོ་ཞིག་འདུག་ད་རྒན་ཆོས་ལྡན་ལགས་ཡིན་ན་ད་ལོ་རབས་80འི་ནང་ལོགས་ལ་ད་དཔེ་འབྲས་དཀར་འཁྲབ་མཁན་ཡོངས་གྲགས་ཅིག་ཏོག་ཙམ་ཅིག་ངོས་འཛིན་གནང་གི་ཡོད་རེད། ད་ས་གནས་མང་པོ་ཅིག་ལ་ཡང་འཁྲབ་གར་ཕེབས་དུས་ཙ་ནས་ཨ་ནི་མང་ཚོགས་ཀྱི་ངོས་ནས་ཅིག་མཐོང་ཚུལ་རེ་ཞིག་ག་རེ་ཞུ་བ་ཡིན་ན། སྤྱིར་བཏང་ད་མང་ཆེ་འདྲ་བོ་དེ་ད་དགའ་བོ་དཔེ་བྱེད་ཀྱི་འདུག་དགའ་བོ་དཔེ་དགའ་བོ་བྱེད་ཀྱི་འདུག་སྤྱིར་བཏང་ ཟློས་གར་ཐོན་ཚར་བའི་རྗེས་ལ་གི་ང་འདི་འདྲ་ད་རཱཇ་པུར་དང་བདེ་སྐྱིད་གླིང་འདི་བ་ལ་འབྲས་དཀར་ཐོན་བྱས། ད་འབྲས་དཀར་དེ་སོ་སོ་རང་ད་རང་ཉིད་ད་འབྲས་དཀར་གྱི་རིགས་རྒྱུད་ད་མ་རེད་དེ། ཡིན་ནའི་ད་སོ་སོའི་གི་རིག་གཞུང་སོ་སོ་བདག་པོ་རྒྱག་གི་ཡོད་ཙང་། ཨ་ནི་ཁོ་ད་སྔས་མ་ཡོད་པ་ཡིན་ཚུལ། ད་སྔས་མ་ཡོད་མཁན་དེ་ཚོ་དེང་སང་མཐོང་ཡ་ཡོད་མ་རེད། ད་ཁོང་ཚོའི་གི་ཚབ་བྱས་བྱས་ཅིག་ལད་ཟློས་བྱས་བྱས་དེ་འདྲ་ཟེར་ང་དེ་འདྲ་འབྲས་དཀར་དེ་འདྲ་མང་པོ་ཐོན་མྱོང་། རྒན་ཆོས་ལྡན་ལགས། ཨ་ནི་ང་ཚོ་བོད་ཀྱི་འབྲས་དཀར་གྱི་སྐོར་ལ་ཡ་ཨ་ནི་རྒྱབ་ལྗོངས་ལོ་རྒྱུས་བིག་ཙམ་འགྲེལ་བཤད་གནང་དང་། སྤྱིར་བཏང་བོད་ལ་ཡིན་ན་གནའ་སྔས་མ་ནས་འབྲས་དཀར་ད་ཁོ་ཡོད་པའི་གི་ལོ་རྒྱུས་དེ་འདྲ་འདུག་ཡིན་ནའི་ད་དེ་ད་དར་ཁྱབ་ཆེ་ད་གཞུང་འབྲེལ་གྱི་ཐོག་ནས་ཨ་ནི་གོང་ས་ལྔ་པ་གོང་ས་ལྔ་པ་ཆེན་པོའི་གི་གོང་ས་ལྔ་པ་ཆེན་པོ་ནས་བྱས་ནས་ཨ་ནི་འབྲས་དཀར་དེ་བདག་པོ་བརྒྱབ་བྱས། ཨ་ནི་ཅིག་གཞུང་གི་ད་མཛད་སྒོ་རེད། ད་ག་ནང་བཞིན་གྱི་ཅིག་འཁྲབ་སྟོན་ཁག་རེད། དེ་འདྲས་སུ་ཁོ་རང་གི་དེ་འདྲས་ཨ་ནི་མཛད་དཀར་གྱི་འབྲས་དཀར་གྱི་ཚིག་དང་དེ་འདྲས་ཀྱི་ལོ་རྒྱུས་བྲིས་པའི་དེ་འདྲས་འདུག་ཨ་ནི་ད་སྐབས་དེ་དུས་འབྲས་དཀར་ཡོད་པའི་གི་དུས་སུ་ཨ་ནི་ཅིག་སྤྱིར་བཏང་ཁོ་རང་ད་རྦད་དེ་སྤྲང་པོ་སྤྲང་རྐྱང་རེད་དེ། ཡིན་ནའི་ད་སྐབས་དེ་དུས་བོད་ལ་གཞས་བཏང་མཁན་དེ་འདྲས་མང་པོ་ཡོད་རེད། གཞས་བཏང་མཁན་རྙིང་པ་དེ་འདྲས། ཡིན་ནའི་མཐོང་དེ་རྦད་དེ་གཞས་བཏང་མཁན་དང་མཐོང་རྦད་དེ་གཅིག་པ་གཅིག་རྐྱང་བཟོ་འདྲ་ཅིག་བརྩི་གི་འདུག་མ་གཏོགས་ཅིག་ཁོ་སྤྲང་པོ་རེད་ལབ་འདི་འདྲས་ཀྱི་གས་བརྩི་ཡས་ཀྱི་ལུགས་སྲོལ་ཕལ་ཆེར་མི་འདུག་ད་རྒན་ཆོས་ལྡན་ལགས་ཡིན་ན་སྤྱིར་བཏང་རྐང་ད་བོད་གཞུང་ཟློས་གར་ནས་སློབ་སྦྱོང་གནང་ཡས་དེ་ཨ་ནི་ཟློས་དགེ་འོས་སྦྱོང་གི་སློབ་སྦྱོང་གནང་ཤག་ཨ་ནི་དེའི་ཞར་ལ་ཡ་ཨ་ནི་དེ་འབྲས་དཀར་དུ་སློབ་སྦྱོང་གནང་ཤག་ཨ་ནི་རྒན་ཆོས་ལྡན་ལགས་སློབ་གྲྭ་ཁག་ལ་ཡ་ཨ་ནི་ཟློས་གར་བསླབ་པའི་སྐབས་ལ་ཡ་ཨ་ནི་འབྲས་དཀར་གྱི་མཉམ་དུ་བསླབ་ཀྱི་ཡོད་ཡིན་ན། ད་ང་བསླབ་གྲྭའི་གི་ཟློས་གར་ད་སྔོན་མ་དང་པོ་ཟློས་གར་མ་ཡོང་གོང་ནས་ང་རཱཇ་པུར་ལ་ཡ་ལོ་7་ཟློས་གར་དགེ་རྒན་བྱས་ནས་བསྡད་པ་རེད། དེ་རྗེས་ལ་ཡ་ང་ཟློས་གར་སློབ་སྦྱོང་ལོ་3་བྱས་ནས་ད་གཞུང་གིས་ང་ལ་ཡ་བསྟན་འཛིན་སྒང་གཞིས་ཆགས་ལ་བཏང་པ་རེད། བསྟན་འཛིན་སྒང་ལ་ཡ་ང་ལོ་9་ཙམ་བསྡད་ཡིན། འདི་བར་ལ་ཡ་བསྟན་འཛིན་སྒང་ལ་ཡ་ངས་སྤུ་གུ་དེ་ཚོ་ལ་ཡ་འབྲས་དཀར་ཡག་ཐག་ཆོད་བསླབས་བྱས། སྤུ་གུ་དེ་ཚོ་ལ་སྤུ་གུ་ཚང་མ་ལོ་ལ་ཡ་འབྲས་དཀར་བསླབས་བྱས། ཨ་ནི་འཛིན་གྲྭ་ཁོ་རང་གང་ཚང་འབྲས་དཀར་བསླབས་བྱས། ད་དེ་ནས་ཁ་བདེ་དང་ལྕང་ང་དང་། དེ་འདི་སོ་སོས་བདམས་བྱས། ཨ་ནི་འདི་འདྲ་སེ་ངས་འཁྲབ་སྟོན་འདི་འདྲ་སེ་ཁྲིད་འགྲོ་གི་ཡོད། ཨ་ནི་གཞུག་གུ་ང་བསྟན་འཛིན་སྒང་ནས་མར་བྱས་འདུག་བྱས། ཨ་ནི་ང་སྤོན་ཊ་དང་འདི་བ་སླེབས་དུས་ཙམ་པ་དེ་འདི་འབྲས་དཀར་གི་འདི་ཞེ་དྲག་འདི་བསླབ་ཡས་ཀྱི་ང་འདི་ད་གོ་སྐབས་འདྲ་བོ་རེད་ག་རེ་ཅིག་ཡོང་གི་མི་འདུག་ད་ཁོ་ཚིག་ཏོ་འདི་ཚོ་སྤུ་གུ་གི་ངག་ལ་འཇུ་ཅིག་བྱེད་དུས་ཚོད་ན་འདི་ཁོང་ཚོ་འདི་བྱེད་ཐུབ་མི་འདུག་ད་གལ་སྲིད་སྤུ་གུ་གཅིག་ལ་ཡ་ཨ་ནི་འབྲས་དཀར་བསླབ་གནང་ཡ་ཡིན་པ་རེད་ཞེ་ན། ད་སྤུ་གུ་འདི་གིས་ད་འབྲས་དཀར་ཡག་པོ་ཅིག་འཁྲབ་ཀྱི་རེད་བསམ་བསམ་ཅིག་དགོངས་ཚུལ་ཞིག་ཡོང་ཡ་ལ་ཡ་ཨ་ནི་དེ་སྤུ་གུ་དེ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་རེད། སྤྱིར་བཏང་འབྲས་དཀར་ཟེར་ཡས་དེ་དཔེ་རིག་པ་སྤྱང་པོ་རིག་པ་སྤྱང་པོ་བྱས་ཁ་བདེ་པོ་བྱས། ཨ་ནི་དེ་ག་ལ་ཡ་ཆོབ་ཚ་བོ། ཆོབ་ཚ་བོ་ད་དེ་འདྲའི་དགོས་འདུག་སྤྱིར་བཏང་འབྲས་དཀར་ཟེར་ཡས་དེ་ད་ནང་པའི་གི་ཆོས་དང་དེ་འདྲ་ལ་ཡ་བསྟོད་བསྔགས་དང་ད་སྤྱིར་བཏང་ད་དེ་འདྲའི་རྐྱང་རྐྱང་རེད། ཡིན་ནའི་ད་ཁོ་ཡང་དེ་ལ་ཅིག་མི་ཚང་མ་གད་མོ་ཤོར་ཡས་ཡོད་པ་བྱས། ཡང་ཅིག་སེམས་པ་སྐྱོ་བོ་ཡོད་པ་བྱས། དེ་འདྲས་བྱས་བྱས་ཁོ། ད་ངས་ཀྱིས་ག་རེ་ལབ་དགོས་ཟེར་ན། ད་ངས་ཀྱིས་འབྲས་དཀར་གྱི་ཚིག་དེ་ཚོ་ཚང་མ་བསླབས་བྱས། ཚིག་འདི་ལ་ཡ་གཞི་བཞག་ནས་ཁྱེད་རང་གིས་ད་འཐད་པ་ག་རེ་ལབ་དགོས་ཀྱི་འདུག་ཁྱེད་འདི་ཁྱེད་རང་ཁེ་བཟང་ཟ་དགོས་ཀྱི་ཡོད་རེད། ཅིག་ཚིག་ཅིག་བསླབ་སྐྱོར་ཁོ་རང་ཚིག་བེད་སྤྱོད་མ་བྱས་པ་བྱས་ནས་ད་དཔེ་དུས་ཆེན་ཁག་ཡིན་ན་ཁོ་ལམ་སང་ལམ་སང་ཅིག་འཁྲབ་ཀྱི་འཁྲབ་ཀྱི་ལ་ཡ་ཅིག་དྲན་ནས་ལམ་སང་ལབ་ཡས་དེ། ཅིག་བསླབ་སྐྱོར་ད་རང་མེད་པ་བྱས་ནས་ཅིག་འཁྲབ་ཀྱི་འཁྲབ་ཀྱི་ལ་ཡ་ཅིག་ལུང་པ་གསར་པ་ཅིག་ལ་སླེབས་དུས་ཙམ་པ་ད་ལུང་པ་འདི་གི་ཐོན་སྐྱེད་ལ་དཔག་པའི་གི་ཡང་ཅིག་ལམ་སང་ལམ་སང་ལབ་ཡས་ཅིག་ཡོད་རེད་བ། རྒན་ཆོས་ལྡན་ལགས། ཨ་ནི་འབྲས་དཀར་འཁྲབ་གནང་ཡས་འདི་ཨ་ནི་ཐོག་མར་དབྱིངས་དང་མ་སོང་འདི་ག་འདྲ་ཞིག་ཞུགས་ཡོད་ཡིན་ན། དང་པོ་སླེབས་ཡས་འདི་ང་དབྱིངས་འདི་ཁོ་དང་པོ་ནས་ཟློས་གར་ལ་ཡ་འཁྲབ་མཁན་གཅིག་འདུག་འཁྲབ་མཁན་གཅིག་ཡོད་དུས་ང་འདི་ང་རང་དམིགས་བསལ་གྱི་དབྱིངས་ཞེ་པོ་སླེབས་སོང་། འདི་དཔེ་འདི་ད་དེ་འདྲ་ག་འདྲ་སྦྱངས་པ་ཡིན་ན་བསམ་བསམ་འདྲ་ཞིག་དྲན་སོང་། སྤྱིར་བཏང་ང་ཅིག་འཁྲབ་སྟོན་འདི་འབྲས་དཀར་གྱི་བཟོ་འདྲ་བོ་དང་ཅིག་དཔེར་ན་གཟེ་མ་ར་མགོ་ལྷ་མོའི་གཞུང་ནང་ལ་གཟེ་མ་ར་མགོ་བཟོ་འདྲ་བོ་དང་ཡང་ཆོས་སྐྱོང་འདོན་ཡས་བཟོ་འདྲ་དང་ཅིག་འཁྲབ་སྟོན་ཁྱད་མཚར་བོ་དེ་འདྲ་ང་འདོན་ཡས་དགའ་བོ་ཡོད། དཔེ་དགའ་བོ་ཡོད་དེ་ཡིན་ནའི་ང་འབྲས་དཀར་དེ་མ་གཏོགས་དེ་དུས་ང་གོ་སྐབས་དེ་རག་མ་སོང་། རྒན་ཆོས་ལྡན་ལགས། ཁྱེད་རང་གིས་ཨ་ནི་མི་ཚེའི་ལོ་རྒྱུས་བིག་ཅིག་གསུངས་གནང་དང་། དང་པོ་ང་65་ལོ་ལ་ཡ་སློབ་གྲྭ་ལ་འཛུལ་བ་ཡིན། སློབ་གྲྭ་ལ་འཛུལ་རྗེས་ད་ང་སློབ་གྲྭའི་སྤུ་གུ་ཆུང་ཆུང་སྒང་ནས་ང་གཞས་འཁྲབ་ཡ་དང་བཏང་ཡ་དེ་འདྲ་དཔེ་སོ་སོ་སེམས་ནས་དགའ་བོ་དཔེ་ཡོད། དེ་དུས་ད་དཀའ་ངལ་ཆེ་ཤོས་དེ་དགེ་རྒན་གྱིས་གདམ་རོགས་མ་བྱས་པ་བྱས་བྱས་འདིའི་དཀའ་ངལ་དཔེ་འཕྲད་སོང་། ཨ་ནི་གཞུག་གུ་ཡར་བྱས་བདམས་བྱས་ཡར་བྱས་མར་བྱས་ཨ་ནི་གཞུག་གུ་ང་རཱཇ་པུར་ལ་ཡ་ལོ་7་དགེ་རྒན་བྱས་ཡིན། ལོ་7་དགེ་རྒན་བྱས་ལ་ཡ་ཨ་ནི་དགེ་རྒན་འོས་སྦྱོང་གི་དེ་འདྲའི་ས་མིག་ཐོན་བྱས་ཨ་ནི་ང་85་ནས་88་བར་དུ་ཟློས་གར་ལ་ཡ་དེ་ལོ་3་གྱི་སློབ་སྦྱོང་བྱས། སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཡ་ཨ་ནི་ང་བསྟན་འཛིན་སྒང་གཞིས་ཆགས་ལ་ཡ་བཏང་སོང་། གཞུང་གི་ཡ་ག་ལ་ལོ་9་བསྡད་ཡིན། ལོ་9་མ་ལོ་10་བསྡད་ཡིན། དེ་ནས་ཡར་བྱས་མར་བྱས་ང་གཞུང་གི་སྤོན་ཊ་གཞིས་ཆགས་ལ་བཏང་སོང་། སྤོན་ཊ་གཞིས་ཆགས་ལོ་1་བསྡད་ཡིན། དེ་ནས་ཀལ་མེ་ཊའུན་ལ་བཏང་སོང་། ཀལ་མེ་ཊའུན་ལ་ལོ་ཕལ་ཆེར་བཞི་རེ་ལྔ་རེ་ཅིག་བསྡད་ཡིན། དེ་ནས་ ད་2004ལ་ང་ཕྱི་རྒྱལ་ལ་ཡ་འཁྲབ་སྟོན་ཅིག་རག་སོང་། ཨ་ནི་ཉི་མ་10རེ་10རེ་འདི་ལ་ཡ་དགོངས་པ་བརྒྱུད་ནས་མ་རག་པ་བྱས། ཨ་ནི་མཐའ་མ་ད་བི་ས་དེ་ཚོ་ཚང་མ་གྲ་སྒྲིག་ཡོད་རེད། འགྲོ་དགོས་ཀྱི་ཡོད་རེད། ཨ་ནི་མཐའ་མ་དེ་ང་དེ་95ལོ་ལ་ཡ་སློབ་གྲྭ་ཆ་ཚང་རྩ་དགོངས་དགོངས་པ་ཞུས་པ་ཡིན། དགོངས་པ་ཞུས་རྗེས་ཨ་ནི་ང་རྡ་རམ་ས་དེ་ད་ལས་ཀ་ཡོད་མ་རེད། ཡར་འགྲོ་མར་འགྲོ་བྱེད་དུས་ཨ་ནི་རོགས་པ་དེ་འདྲས་ཀྱིས་ད་ཁྱེད་རང་དེ་འདྲས་རྡ་རམ་ས་ལ་ཡ་དེ་འདྲས་རིག་གཞུང་དེ་འདྲས་འགན་འཁྱེར་ན་ཡག་པོ་ཡོད་རེད། གྲོགས་པོ་དེ་འདྲས་ཀྱིས་ལབ་སོང་། ལབ་བྱས་ཨ་ནི་ང་དེ་འདྲས་ད་དེ་གདེང་ཚོད་ཐིག་གི་མི་འདུག་ཁང་གླ་སྤྲད་དགོས་རེད། ལོ་ཆ་ཚང་སྤྲད་དགོས་དུས་ཙམ་པ་གདེང་ཚོད་ཐིག་གི་མི་འདུག་ཨ་ནི་དེ་ནས་ང་དེ་ཀུན་དགའ་གེ་སི་ཧའུ་སི་གིས་ང་ལ་རོགས་པ་དཔེ་མི་སྲིད་ཡག་པོ་བྱས་སོང་། ཁོ་རང་ཁང་པ་དེ་ཚོའི་ཁང་གླ་མེད་པ་བྱས། ཨ་ནི་དེ་ཚོ་ནང་ཆས་དེ་ཚོ་གང་ཚང་དེ་འདྲས་ཁོ་རང་ཚོའི་སྦྱིན་བདག་ཐོས་དེ་འདྲས་བྱས་སོང་། དེ་འདྲས་བྱས་བྱས་2004ནས་དེ་འདྲ་ད་ལོ་13ལ་ཁ་བལྟ་གི་ཡོད། ལོ་13ལ་ཁ་བལྟས་བྱས། དེ་འདྲ་ཅིག་ད་ད་ལྟ་ལས་ཀ་འདི་མ་གཏོགས་ཡོད་མ་རེད། མཚམས་མཚམས་ལྗང་ཉེ་དྲུག་བདུན་ཡོད་རེད། མཚམས་མཚམས་གཅིག་མ་ཞིག་ཡོད་མ་རེད། ཡང་ཆང་མཚམས་མཚམས་ཕྱི་རྒྱལ་མི་ཡོད་རེད། ད་ང་ལ་མང་ང་དེ་ཕྱི་རྒྱལ་མི་དཔེ་རྦད་དེ་འཛམ་བུ་གླིང་ཕྱི་རྒྱལ་མི་དཔེ་མི་སྲིད་མང་པོ་ཡོད། ཁ་སྒྲ་སྙན་བཤད་མཁན་ཡོད་རེད། ཁ་ནས་བཏང་གི་ཡོད། དེ་འདྲ་བྱས་བྱས་ད་ད་ལོ་ལོ་13ལ་ཁ་བལྟ་གི་ཡོད། ཕྱི་རྒྱལ་བ་ཚོ་ལ་ཡང་ནི་རོལ་ཆ་རྐང་དེ་ག་རེ་ལབ་ཀྱི་ཡོད་ཡིན་ན། ད་ཅི་ད་རྐང་ད་སྒྲ་སྙན་ལབ་ཀྱི་ཡོད་དེ། ད་ཁོ་རང་ཚོ་ཡང་མཚམས་མཚམས་ཅིག་དབྱངས་ཅན་ད་ཁ་རྒྱུན་ལ་ཡ་དབྱངས་ཅན་ཆགས་རེད་མ་གཏོགས་གཞན་རྒྱུད་མང་ཟེར་ལབ་དགོས་ཀྱི་ཡོད་རེད། རྒྱུད་མང་ཁོ་རང་ཚོ་རྒྱུད་མང་སྦྱང་གི་ཟེར་ན་ངས་རྒྱུད་མང་ཡོད་པས། ང་ལ་མེད། རྒྱུད་མང་ཐབས་ཤེས་ཅིག་ངས་བསླབ་དགོས། ད་པི་ཝང་སྦྱང་གི་ཟེར་ན་པི་ཝང་ལབ་ཀྱི་ཡོད། བོད་པ་ལ་པི་ཝང་གསུམ་ཡོད་རེད། གསུམ་ཀ་ངས་བསླབ་ཀྱི་ཡོད། གླིང་བུ་སྦྱང་གི་ཟེར་ན་གླིང་བུ་བསླབ་ཀྱི་ཡོད། ད་ཁོ་རང་ཚོ་ག་རེ་སྦྱང་གི་ཡིན་ཟེར་ན་ད་ཡོངས་གྲགས་མང་ང་དེ་ད་སྒྲ་སྙན་རང་རེད། ད་རྒན་ཆོས་ལྡན་ལགས་ཁྱེད་རང་གི་དཔུང་པའི་སྒང་ལ་ཡ་ཅིག་འབག་ཡོད་པ་འདི་ཅིག་འགྲེལ་བཤད་སྐྱོན་རོགས་གནང་། སྤྱིར་བཏང་འབག་འདི་ལ་ཡ་ཅིག་ར་གི་སྤྱིར་བཏང་ད་བོད་ལ་ཡིན་ན་འདི་ར་པགས་ཟེར་ལབ་ཅིག་ར་གི་པགས་པ་ར་གི་པགས་པ་དགོས་ཀྱི་ཡོད་རེད་ད། ར་གི་པགས་པ་བྱས་བྱས་ད་ཁོ་རང་གི་འདི་ཨོག་ཚོམ་འདི་ཙི་ཙི་རམ་པའི་གི་ཆས་ལུགས་ཡིན་ཟེར་གྱི་ཡོད་རེད་འདི། ཙི་ཙི་རམ་པ་གི། འདི་རྒྱ་གར་རྒྱལ་པོའི་གི་ཆས་ལུགས་ཡིན་ཟེར། འདི་རྒྱ་ཡིན་པའི་སྐད་ཆ་རེད། ད་འདི་རེད། རྒྱ་ནག་རྒྱལ་པོའི་གི་ཆས་ལུགས་ཡིན་ཟེར་བ་རེད། ད་ཁོ་དེ་ལུང་པ་སོ་སོ་གི་ཆས་ལུགས་ཡིན་ཟེར། ད་སྣ་ལ་འགྲོན་བུ་ག་རེ་འདི་ཁ་ཆེ་བལ་པོའི་གི་ཆས་ལུགས་ཡིན་ཟེར་བ་རེད། འདི་ལ་ཁ་ཆེ་བལ་པོའི་གི་ཆས་ལུགས་བྱས། ད་འདི་ཉི་ཟླ་འདི་ཨུ་རྒྱན་པདྨའི་གི་ཆས་ལུགས་ཡིན་ཟེར་བ་རེད། ད་འདི་རྒྱབ་རྩར་འདི། རྒྱབ་རྩར་གོན་པ་འདི་ད་བྱང་ཐང་དང་བྱང་ཐང་ལུང་པ་ལ་ཡ་གནམ་གྲང་མོ་ཡོད་དུས་ཙམ་པ། འདི་རྒྱབ་རྩར་འདི་བྱང་ཐང་འབྲོག་པའི་ཆས་ལུགས་ཡིན་ཟེར་བ་འདི་ཆས་ལུགས་འདི་འདི་འདྲ་རེད། ཨ་ནི་འདི་གསོ་བྱེད་ཉག་ག་པོ་ཏོ་འདི་ཁོ་རང་གི་དཔེ་འདི་གསོ་བྱེད་ཉག་ག་པོ་ཏོ་དཔེ་ལྷ་སའི་ཁྲོམ་ནས་མ་ཉོས། རྒྱལ་རྩེ་ཁྲོམ་ནས་མ་ཉོས། གཞིས་ཀ་རྩེ་གི་ཁྲོམ་སྟོད་དེ་ཡར་སེ་བསྡད་བཞག་ཁྲོམ་སྨད་དེ་མར་སེ་བསྡད་བཞག་བྱས། ཁྲོམ་དཀྱིལ་འདི་ནས་ཨ་ནི་ཚོང་དཔོན་ནོར་བུ་བཟང་པོ་ཁ་ཆེ་ཟླ་བ་ཚེ་རིང་གིས་ཨ་ནི་གོས་ཆེན་གྱི་རས་དམར་མོ་ཅིག་ལ་དཀྲིས་བྱས། ཡར་ཚུར་སྟོན་ཚུལ་བྱས། མར་ཚུར་སྟོན་ཚུལ་བྱས། ཅིག་ངོམ་སོ་སྟོན་པའི་བཟོ་འདྲ་ཅིག་བྱས་བྱས། ཨ་ནི་འབྲས་དཀར་བསམ་པའི་དོན་གྲུབ་ཀྱིས་སྐུ་ཅིག་བཙོང་དང་བཙོང་དང་ཟེར་དུས་ཙམ་པ་ལོ་ལ་ཡ་ཨ་ནི་ཁ་ཆེ་ཟླ་བ་ཚེ་རིང་གིས་འབྲས་དཀར་ཤིག་རས་ཚ་ཚ་ཁོ་རེ། ཁྱོད་ཁོ་རེ་ཚུར་ལ་མ་ཡོང་། ཕར་ལ་རྒྱུག་ཅིག་ཤིག་དང་བིང་ཕྲུག་ཚར་ཡོང་ཟེར་ལབ་བྱས། འབྲས་དཀར་རྩིག་པ་ཟ་བྱས། ཡོད་པའི་ནང་ནས་ཀྱི་ཆེ་བརྒྱད། མེད་པའི་ནང་ནས་ཀྱི་ཆེ་བརྒྱད། བླ་མ་དཔོན་པོས་གནང་བའི་གི་དངུལ་སྲང་ཀྲ་ཀ་ཀྲུ་ཀའི་ཀྲང་སིང་ཀྲོང་ཟེར་རྩིག་པ་ཟ་བྱས། ཁོ་རང་གི་ཚོང་དཔོན་འདི་གི་བཙོང་ས་འདི་ལ་ཡ་སྤུངས་བྱས། ཨ་ནི་ཁོས་གི་རྦད་དེ་བློ་བློ་མེད་པའི་ཆེ་བརྒྱད། ཨ་ནི་འདི་དངུལ་སྲང་སྐར་མ་18སྤྲད་ནས་ཉོས་ཡིན་ཟེར་བ་རེད། འདི་ཆོས་ཚན་ཉག་ག་པོ་ཏོ་འདི་ལ་ཡ། ཨ་ནི་ཨ་མཆོག་འདི་ལ་བཏགས་ནས་འགྲོ་དུས་ཙམ་པ་ལ་ཡ་ལྷ་སའི་ཁྲོམ་སྟོད་འདི་ནས་ཡར་ལ་འགྲོ་དུས་ཙམ་པ། ཨ་ནི་སྟག་ཤར་གཞོན་པ་འདི་ཚོ་ཨ་ནི་རྦད་དེ་མིག་ཚ་བྱས། སྟག་ཤར་གཞོན་པ་རྣམས་ཚོ་ཨ་ནི་རྦད་དེ་ཨམ་ཙི་རེ་དམ་ཚུ་དམ་ཚུ། དཔུང་ཚུ་ར་ཡི་འཁྲུག་ཚུ་འཁྲུག་ཚུ་བྱས་བྱས། རྦད་དེ་རྒྱག་རེས་རྒྱག་ཅིག་བྱེད་ཀྱི་འདུག་ཡིན་ནའི་འབྲས་དཀར་ང་ལ་ད་འདི་བྱས་མི་འདུག་ཡིན་ནའི་ངེད་ཀྱི་གསོ་བྱེད་ཉག་ག་པོ་ཏོ་འདི་འཕྲོག་སྙིང་འདོད་བཞག་ད་དེ་ནས་ཡང་ལྷ་སའི་ཁྲོམ་གཞུང་དེ་ནས་མར་ཕྱིན་པས། དེ་ཡང་བུ་མོ་དེ་ཚོས་ཀྱི་སྨན་ཆུང་བུ་མོ་རྣམས་ཀྱིས་ཁ་བཙུམ་རེ་ཁ་བཙུམ། མིག་བཙུམ་རེ་མིག་བཙུམ། འབྲས་དཀར་ང་ལ་སེམས་པ་ཤོར་ར་མ་རེད། བདག་གི་གསོ་བྱེད་ཉག་ག་པོ་ཏོ་དེ་ལ་སེམས་པ་ཤོར་ར་རེད། ད་ལོ་རྒྱུས་མདོར་བསྡུས་འདྲ་བོ་དེ་འདི་འདྲས་རེད་ཤག་གསོ་བྱེད་ཉག་ག་པོ་ཏོ་དེ་འདི་འདྲས་རེད་ཤག་རེད་ལ། སྟག་ཤར་གཞོན་པའི་ཞབས་བྲོ་དུ་ཞབས་བྲོ་ད་ལྟ་འདི་འདྲ། ཡ་ཡ་འདི་འདི་མ་མ་འདི་འདི། གཡས་ལ་སྐོར་ར་བརྒྱབ་ནས་ལ་གཡས་ཀྱི་བིང་ཕྲུག་ཟ་སོང་། གཡོན་ལ་སྐོར་ར་བརྒྱབ་ནས་གཡོན་གྱི་བིང་ཕྲུག་ཟ་སོང་། གནས་ཚང་བསྐོར་བའི་བིང་ཕྲུག་ཁོ་ད་ག་རུ་ཟ་ན་ཟ། སུ་ལ་བསྙེན་གནས་ཆབ་གསང་ཆེ། ལ་ཞུ་བའི་སྟར་ཀ་སྟར་ཀ་སྟར་ཀ་ཟ་ནས་བཏང་ནས་མོ་ཨ་ཤུམ་ཟ་ནས་མུར་ནས་ཡང་དེ་བྱེ་མ་ཀ་ར་མ་གི་གུ་རུམ་ཡོར་ག་ཆིང་ཆིང་སུ་ཆོག་པ་ཡོད། བཏང་སུ་ཆོག་པ་ཡོད། ཨ་ཕ་ལགས་ཀྱི་ཕག་པ་ཟས། དགེ་རྒན་ལགས་ཀྱི་དགོངས་པ་འདུག་རང་ཟས་མི་ལ་སྟེར། ཞིམ་པོ་བདག་གིས་ཁྱེར། ཞིམ་པོ་བདག་གིས་ཁྱེར། ཕག་པ་གཅིག་གི་སྔས་ལ་ཞིག་ཞི་མི་སྤུ་གུ་གདན་ལ་སྟེར། སྨྲེའུ་སྨྲེའུ་ཅེ་རེ་ཅེ། སྤྲོ་བ་ལངས་པ་མེད་ལ། དོ་ལངས་པ་ཚོ། དོ་ལངས་པ་ཚོ། ཚོ། ད་ཆ་ཨ་མས་ཧ་ཅིག་བཏགས་ཟས། ད་ཆ་ཨ་མས་ཚོ་ཡི་དོམ་ཟས། ཙི་ཙི་རྡོག་རྩིས་ནས་རྟག་པ་ཞི་མི་བྱེད། ས་ལ་ཤི་བའི་ཤོ། གནམ་དུ་འཕར་བའི་ཤོ། བོད་ལ་ཆགས་པའི་ཤོ། སྐད་ཀྱི་སོ་སོ་ལྷ་རྒྱལ་ལོ། དེ་རིང་ང་ཚོའི་སྐུ་མགྲོན་འདི་བོད་ཀྱི་འབྲས་དཀར་འཁྲབ་སྟོན་པ་དགེ་ཆོས་ལྡན་ལགས་ཡིན། དགེ་ཆོས་ལྡན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། དེ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མར་བསྐྱར་དུ་མཇལ།